བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་རིང་ང་ཚོ་གསར་འགྱུར་ཡག་པོ་ཅིག་ཞུ་ཡ་ཡོད། རྣམ་པ་ཚང་མ་ལོ་ལ། ཨ་ནི་མདང་དགོང་དགོང་དག་ཕྱི་ཟླ་12པའི་ཚེས་པ་11གི་མཚན་མོ་ལ། ཨ་ནི་ཨ་རིའི་གྲོས་ཚོགས་གོང་མའི་ནང་ལོགས་ལ་འགྲོ་སྐྱོད་ཐོབ་ཐང་གི་ཐོབ་ཐང་འདྲ་མཉམ་གྱི་ཁྲིམས་འཆར་འདི་གཏན་འབེབས་བྱུང་སོང་། It is my hope that the Judiciary Committee will allow it to come out of the committee without བོད་ནང་འདྲ་མཉམ་ཐོག་འགྲུལ་སྐྱོད་ཆོག་པའི་ཁྲིམས་འཆར་དེའི་ནང་དོན་གཙོ་བོ་ནི། རྒྱ་ནག་གི་དཔོན་རིགས་དང་གསར་འགོད་པ། དེ་བཞིན་མི་སེར་རྣམས་ཨ་རིའི་ས་ཕྱོགས་གང་སར་རང་དབང་ངང་འགྲུལ་སྐྱོད་ཀྱི་ཐོབ་ཐང་ཡོད་པ་བཞིན། Reciprocal Access ཞེས་ཨ་རིའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་གི་མི་སྣ་དང་གསར་འགོད་པ། བོད་པ་ཨ་རིའི་མི་སེར་ཡིན་པ། དེ་བཞིན་ཨ་རི་བ་བཅས་བོད་དང་རྒྱ་ནག་ནང་རང་དབང་ངང་འགྲུལ་སྐྱོད་ཆོག་པའི་ཐོབ་ཐང་འདྲ་མཉམ་སྤྲོད་དགོས་སྐོར་དང་། རྒྱ་གཞུང་ནས་ཨ་མི་རི་ཀའི་མི་སེར་བོད་ནང་འགྲུལ་སྐྱོད་བྱ་རྒྱུར་བཀག་སྡོམ་བྱེད་བཞིན་ཡོད་པ་ལྟར། རྒྱ་ནག་གི་འབྲེལ་ཡོད་རྣམས་ལ་བཀག་སྡོམ་གནང་རྒྱུ་ཡིན་པའི་ཁྲིམས་འཆར་ཞིག་ཡིན་པ་རེད། ད་དེ་ང་ཚོ་སྐོམ་པ་ཆུ་འདོད་ལྟར་སྔོན་མ་ནས་རེ་བ་དེ་འདྲ་ཅིག་ཡོད་བཞིན་པ་རེད། དེ་གནས་ཚུལ་ངས་གོ་སོང་དེ་འདྲ། དེ་ཡིན་ན་གྲོས་ཚོགས་གོང་མའི་དེ་ད་ལྟ་རྒྱབ་སྐྱོར་ཐོབ་རྒྱུ་རེད། དེ་སོང་ཙང་ད་ལྟ་དེ་འགག་འདུག་རེད། ཁ་སང་ཡང་གནས་ཚུལ་དེ་འདྲ་ཐོན་སོང་། ཁ་སང་གཟའ་ལྷག་པའི་གསར་འགྱུར་ནང་ལ་དེ་འདྲ་གནས་ཚུལ་ཐོན་སོང་། དེ་ཞེ་དྲག་དཔེ་མ་སྲིད་དགའ་པོ་བྱུང་། ཐག་ཆད་ན་དཔེ་གྲོས་ཚོགས་རེད། ཚང་མ་ལ་དཔེ་སྐོམ་པ་ཆུ་འདོད་ལྟར་ཡོད། དེ་ལ་ཡ་ཨ་ནི་འདི་དོན་དག་དེ་འདྲ་གནང་དེ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན་ལ། ད་འདི་སྒང་ལ་ང་རང་དེ་གོ་བ་ཙམ་གྱིས་སྔོན་མ་གྲོས་ཚོགས་འོག་མའི་ནང་ལ་བཀའ་མོལ་དེ་བྱུང་བ་ཙམ་གྱིས་ཞེ་པོ་ཞིག་དགའ་སོང་ལ། ཨ་ནི་འདི་ནས་གྲོས་ཚོགས་གོང་མའི་ནང་ལ་སླེབས་དུས་ཙམ་པ་ལ་དེ་དངོས་གནས་དྲང་གནས་ཀྱི་ད་འགྲོ་བ་མིའི་གི་ཐོབ་ཐང་ཅིག་ག་རེ་ཡིན་ནའི་ཅིག་ག་རེ་ཟེར་ལག་ལེན་ཅིག་ཏིས་ཟུར་ཅིག་ཡོང་གི་འདུག་བསམ་བསམ་འདྲ་བོ་ཞིག་དྲན་སོང་ལ། ཨ་ནི་ཨ་རིའི་གི་མི་སེར་ཡིན་པ། ཨ་ནི་བོད་ནང་ལ་ཡར་འགྲོ་ཡ་རག་པ་ཡིན་ན། ཁོ་སྲིད་དོན་གྱི་སྐད་ཆ་གང་ཡང་མ་རེད། སྲིད་དོན་སྐད་ཆ་བྱེད་ཀྱི་ཡོད་མེད་ཧ་གོ་ཡ་ཡོད་མ་རེད། ཡིན་ནའི་སོ་སོའི་ཕ་མ་སྤུན་ཀྱག་ནང་མི་ག་རེ་ཡིན་ནའི་ཅིག་ཏིས་ཅིག་ད་ཐུག་ཡ་ཅིག་ད་ག་རེ་ཡིན་ནའི་ཐོག་ལ་ཕན་ཐོགས་ཅིག་ཡོང་སྲིད་ཀྱི་རེད་བ། འདི་གནང་པ་ཡིན་ན་ཨ་ནི་རྒྱ་ནག་ཁོ་རང་ཚོ་ཡིན་ནའི་ག་རེ་ཟེར་དགོས་རེད། ད་འཛམ་བུ་གླིང་ནང་ལ་ཡ་ཏིས་ངོ་ཐོག་འདྲ་བོ་ཞིག་ཡོང་གི་རེད་བསམ་གྱི་འདུག་ངའི་སེམས་པ་ལ། གང་ཡིན་ཟེར་ན་ད་ལྟ་བར་དུ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལ་ད་རྡོག་རོལ་བཏང་ན་མ་བསྡད་རེད་བ། བྱས་ཙང་ད་དེ་གཅིག་ཁོ་རང་ཚོ་གི་ཁས་ལེན་བྱས་པ་ཡིན་ན་ད་དངོས་གནས་ཡང་ཁོ་རང་ཚོ་ཡིན་ནའི་གི་གཅིག་གི་ངོ་ཐོག་འདྲ་བོ་ཞིག་ཡོང་གི་རེད་བསམ་གྱི་འདུག་ང་དེ་དཔེ་དགའ་པོ་བྱུང་། ཨ་ནི་ཨ་རིའི་གྲོས་ཚོགས་ནང་ལ་ད་ལྟ་ཁྲིམས་འཆར་དེ་བསྣམས་པ་དེ་བྱས། ཨ་ནི་གྲོས་ཚོགས་ཀྱི་འཐུས་མི་རྣམས་ལ་དེའི་སྒང་ལ་དགོངས་པ་དོན་ཐོག་གི་ཆེད་མཁས་བཞེས་རོགས་གནང་ཟེར་ནས་ཞུ་ཡས་ཡིན། ང་འོ་ད་དེ་ཞེ་དྲག་ཡག་པོ་རེད་ཤག་བསམ་གྱི་འདུག་རེད་བ། དེ་འདྲ་གི་ཅིག་ད་སྤྱིར་བཏང་གྲོས་ཆོད་བཅོས་མ་ནང་བཞིན་དང་ཁྲིམས་འཆར་དེ་གཏན་འབེབས་བཅོས་མ་ནང་བཞིན་གྱི་དེ་ཚང་མ་ཕན་ཐོགས་ཀྱི་མེད་དེ་མི་ཤེས། དེ་ཡིན་ན་ད་རྩ་བའི་ཆ་ནས་དེ་དེ་འདྲས་ཅིག་ཐུགས་སྣང་དང་དེ་ལ་ཡང་ཁྲིམས་འཆར་གྲོས་ཆོད་ཨ་ནི་གཏན་འབེབས་བཅོས་མ་དེ་ཞེ་དྲག་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་ལྷག་པར་དུ་གསར་འགོད་དེ་ཚོ་ཕེབས་ཐུབ་པ་ཡིན་ན་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ང་ཚོས་འགྲེལ་བཤད་རྒྱག་མ་དགོས་ཐོག་ནས་ཁོང་ཚོས་ཤེས་ཐུབ་ཡ་ཅིག་རེད་བ། ད་ད་ལྟ་བར་དུ་ཅིག་གསར་འགོད་དེ་ཚོ་འགྲོ་ཡ་དེ་ཞེ་དྲག་དཀའ་ངལ་ཡོད་བསྡད་པ་རེད། དེ་འདྲ་ཡིན་པ་སོང་ཙང་གསར་འགོད་ཕེབས་ཐུབ་ན་དེ་ལས་ཀྱང་ཡག་པོ་རེད་བསམ་གྱི་འདུག་ད་དེའི་གནས་ཚུལ་དེ་ད་བོད་པ་གཅིག་པོ་ལ་མ་ཡིན་པ་ལ་ཡ་ད་གནས་ཚུལ་དངོས་གནས་ཧང་སང་གི་ཡག་པོ་ཅིག་རེད་བསམ་གྱི་འདུག་ར། ཨ་ནི་ད་དེ་གཏན་འབེབས་གཅིག་པོ་མ་བྱུང་བ་ང་རང་སྒེར་གྱི་རེ་བ་འདྲ་ཅིག་ག་རེ་ཡིན་ལབ་ན། དེ་ཁྲིམས་རེད་ལབ་ནས་འདུག་སེ་རང་མ་བཞག་པ་བྱས་ར་དངོས་གནས་དེ་ལག་བསྟར་བྱུང་ཐུབ། བོད་ནང་ལོགས་ལ་ཡ་དམིགས་བསལ་གྱི་གསར་འགོད་པ་དང་དེ་ཚོ་འགྲོ་ཐུབ་པ་ཡིན་ན་ངས་ཧང་སང་གི་ད་ཡག་པོ་ཅིག་རེད་བསམ་གྱི་འདུག་འདིའི་གྲོས་ཚོགས་གོང་འོག་གཉིས་ནང་ལོགས་ལ་ཡ། ད་གང་ལྟར་བོད་ནང་ལོགས་ལ་ཡ་འགྲོ་འོང་ཆོག་པའི་གི་ཨ་ནི་གྲོས་ཆོད་འདི་ག་གཅིག་ད་གང་ལྟར་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་ཐུབ་པ་བྱུང་ཡོད་རེད། སོང་ཙང་འདི་ལྟ་བུའི་གི་གྲོས་ཆོད་གལ་ཆེན་པོ་འདི་ད་སྤྱི་མོས་ཀྱི་གཏན་འབེབས་བྱས་ཡ་ལ་ཡ། ད་མི་མང་པོ་ཞེ་པོ་ཅིག་གིས་འདིའི་ཐོག་ལ་ཡ། དུས་ཡུན་རིང་པོ་ཅིག་གི་ཐོག་ནས་འབད་བརྩོན་བྱས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། གཙོ་བོ་ད་གང་ལྟར་གྲོས་ཚོགས་ཀྱི་འཐུས་མི་ཇོན་མེག་ཀེན་གཙོ་བོར་གྱུར་པའི་གི་ད་གྲོས་ཚོགས་ཀྱི་འཐུས་མི་རེད། ད་ག་ནང་བཞིན་གྱི་ཨ་རི་ལ་ཡ་རྟེན་གཞི་བྱས་པའི་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། དེ་དང་དེ་འདྲ་བའི་གི་ད་གང་ལྟར་ཚོགས་སྒེར་མང་པོ་ཞེ་པོ་ཅིག་གི་ངོས་ནས་འབད་བརྩོན་བྱས་ཡོད་རེད། ད་ག་ནང་བཞིན་གྱི་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལྟ་བུ་ཡིན་པ་ཡིན་ན། ཅིག་བྱང་ཨ་རིའི་ཁུལ་ལ་ཡོད་པའི་གི་ས་གནས་གཞོན་ནུ་ཁག་གི་ངོས་ནས་ད་ཨ་རིའི་གྲོས་ཚོགས་གོང་འོག་གི་འཐུས་མི་རྣམ་པ་ཚོ་ལ་ཡ་ཅིག་དེ་འདྲའི་གི་ཐོག་ལ་ཡ་ཞུ་གཏུག་བྱས་པ་ཆགས་བསྡད་ཀྱི་ཡོད་རེད་ལ། ལྷག་པར་དུ་ཨ་ནི་ལོ་འདིའི་གི་ཕྱི་ཟླ་6པ་ནང་ལོགས་ལ་ཡ་བྱང་ཨ་རིའི་འགན་འཛིན་ལྷན་ཚོགས་འཚོགས་པའི་སྐབས་སུ་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཚོགས་བཅར་བ་རྣམ་པ་ཚོའི་ངོས་ནས་ཨ་ནི་གནད་དོན་འདི་དང་འབྲེལ་བའི་གི་ཐོག་ནས་ད་གང་ལྟར་ཞུ་གཏུག་གི་ལས་རིམ་གྱི་ཐོག་ནས་འབོད་སྐུལ་ཞུས་ཡོད་རེད། སོང་ཙང་ད་དེ་འདྲའི་མི་མང་པོ་ཅིག་གིས་དཀའ་ལས་འབད་བརྩོན་བརྒྱབ་པའི་གི་རྒྱུ་མཚན་ལ་བལྟས་བྱས་ད་ད་ལན་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡ་ཅིག་བོད་ནང་ལོགས་ལ་ད་འགྲོ་འོང་ཆོག་པའི་གི་དེ་ལྟ་བུའི་གི་ད་གྲོས་ཆོད་གལ་ཆེན་པོ་དེ་བཞག་ཐུབ་པ་དེ་ལ་ཡ་ཅིག་ཨ་རིའི་གྲོས་ཚོགས་ཀྱི་ད་འཐུས་མི་ཡོངས་རྫོགས་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་